ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཟླ་གཅིག་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་འགོ་འཛུགས་ཞུ་རྒྱུ་ཡིན། ཕྱི་ཟླ་11ནང་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་གནད་དོན་ལྷིང་འཇགས་ཡོང་ཐུབ་པའི་ཐུགས་སྨོན་མཛད་པའི་སྐོར། ཆབ་སྲིད་བཙོན་ཟུར་དགེ་བཤེས་བསྟན་དགའ་ལགས་དེ་སྔ་བཙོན་ཁང་དུ་མནར་གཅོད་དྲག་པོ་ཕོག་པའི་རྐྱེན་གྱིས་འདས་གྲོངས་སུ་གྱུར་བའི་སྐོར། དགེ་འདུན་པ་འཇིགས་མེད་རྒྱ་མཚོ་ལགས་འཛིན་བཟུང་གིས་ལོ་གཅིག་ལྷག་ཕྱིན་ཡང་ཁྲིམས་ཐག་བཅད་མེད་པར་བཀག་ཉར་འོག་བཞག་མུས་ཡིན་པའི་སྐོར། རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ཆོས་འཕེལ་ལགས་ལ་ཁྲིམས་ཐག་བཅད་པའི་སྐོར། གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་གསུམ་པ་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཐབས་ཇུས་ཚོགས་འདུ་ཐེངས་གཉིས་པ་སྐོང་ཚོགས་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་རྒྱ་གར་བྱང་ཤར་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་པའི་སྐོར། རྒྱ་ནག་གི་རྒྱལ་ས་གཙོ་བོར་བྱས་པའི་ས་ཁུལ་ཁག་ཅིག་དང་། ཤར་ཏུར་ཀི་སི་ཐན་བཅས་སུ་རྒྱ་ནག་དམར་པོའི་སྲིད་གཞུང་དང་ཞི་ཅིན་ཕིང་ལ་ཐད་ཀར་སྐྱོན་བརྗོད་ཀྱི་ངོ་རྒོལ་སྐད་འབོད་གནང་བའི་སྐོར། མེག་སི་ཀོ་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་བར་རྒྱ་ནག་གཞུང་གིས་ངོ་རྒོལ་སྐྱོན་བརྗོད་བྱས་པའི་སྐོར། རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐོག་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་ཚོགས་གཙོ་མཆོག་ཕེབས་ཞུགས་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་སྙན་སྒྲོན་ཞུ་མཁན་བསྟན་འཛིན་མཁའ་འགྲོ་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་ཡང་གཟིགས་རོགས་གནང་། ཉེ་དུས་ཕྱི་ཟླ་11ཚེས་30འི་ཉིན་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་དང་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་དགེ་རྩ་ཐུན་མོང་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བརྟན་བཞུགས་ལ་རྟེན་འབྲེལ་མཚོན་ཕྱིར་ཇོ་བོ་ཝ་ཏི་བཟང་པོའི་སྐུ་པར་ཞིག་ཆེད་མངགས་གདན་ཞུས་ཐོག་སྒྲིག་གཤོམ་མཛད་ཡོད་པ་མ་ཟད། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ནས་དུས་ཚོད་གཉན་འཕྲང་དེའི་སྐབས་བོད་བསྟན་སྲིད་ཀྱི་དོན་དུ་ཞབས་འདེགས་གང་ཐུབ་བསྒྲུབས་ཡོད་སྟབས། ཇོ་བོ་ཝ་ཏི་བཟང་པོ་ཡང་ཐུགས་དགྱེས་པོ་བྱུང་ཡོད་ཚོད་འདུག་ཅེས་བཀའ་སྩལ་བ་དང་སྦྲགས། ད་དུང་ལོ་བཅུ་ཕྲག་གཉིས་ལྷག་ཐུགས་ཁུར་གང་ཐུབ་བཞེས་ཐུབ་རྒྱུའི་ཐུགས་འདུན་བརྟན་པོ་ཡོད་སྐོར་བཀའ་ཕེབས་ཡོད་པ་རེད། ཨ་ནི་ངའི་ངོས་ནས་ཆ་བཞག་ནས་དངོས་གནས་དྲང་གནས་ཀྱི་ད་འཕགས་པ་སྤྱན་རས་གཟིགས་ཨ་ནི་སྐབས་སུ་བབ་པ་ཝ་ཏི་བཟང་པོའི་ཨ་ནི་དགོངས་པ་ག་རེ་ཡོད་པ་ནང་བཞིན་ཅིག་ངས་ཨ་ད་བར་དུ་བསྒྲུབས་པ་ཡིན། སླད་ཀྱང་ལོ་བཅུ་ཕྲག་གཉིས་གསུམ་འདི་འདྲའི་རིང་ལ་ཡང་ངས་དེ་ཝ་ཏི་བཟང་པོའི་དགོངས་པ་ནང་བཞིན་བྱས་ནས་ངས་ཧུར་ཐག་པ་ཐག་སྒྲུབ་ཀྱི་རེད། བྱས་ཙང་ཀ་ཝ་ཏི་བཟང་པོ་ཨ་ནི་བོད་ཀྱི་གསུང་བྱོན་ཡག་དང་དགོངས་པ་སྤོ་ཡག་ཡོད་མ་རེད། ཨ་ནི་ད་དེ་ཝ་ཏི་བཟང་པོའི་བྱིན་རླབས་དེ་བོད་ང་ལ་ཡག་བོད་ཀྱི་དེ་བྱིན་རླབས་གནང་བྱས། ད་ཝ་ཏི་བཟང་པོའི་ཨ་ནི་སྐུ་གསུང་ཐུགས་ཀྱི་དཔེ་སྐུ་ཚབ་དེ་ངས་བྱེད་ཀྱི་ཡོད་རེད། འདུག་བྱས་ནས་ཅིག་ཨ་ད་བར་དུ་གང་ལྟར་འཕགས་པ་སྤྱན་རས་གཟིགས་ཀྱི་དགོངས་པ་དང་མཐུན་པ་ཅིག་དང་། མ་འོངས་པ་ལ་ཡིན་ན་ཡང་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རེ་ག་རེ་ཡོད་པ་ནང་བཞིན་ཅིག་གིས་ངས་སྒྲུབ་བསམ་པ་ཅིག་གིས་ངས་བློ་ཐག་བཅད་བསྡད་ཀྱི་ཡོད། ཕྱི་ཟླ་11ཚེས་25དང་26ཉིན་གྲངས་གཉིས་ཀྱི་རིང་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཀོ་རི་ཡའི་ནང་པའི་དད་ལྡན་པ་རྣམས་ནས་གསོལ་འདེབས་ཞུས་པ་བཞིན། དབུ་མ་རྩ་བ་ཤེས་རབ་ཀྱི་བཀའ་ཆོས་བཀའ་དྲིན་བསྐྱངས་ཡོད་པ་རེད། སྐབས་དེར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་ཉེ་དུས་སྤྱི་ཟླ་10པའི་ཟླ་མཇུག་ཏུ་ལྷོ་ཀོ་རི་ཡའི་རྒྱལ་ས་སོལ་ནང་ཧེ་ལོ་ཝིན་ཞེས་པའི་ཡེ་ཤུའི་དུས་ཆེན་འདུ་འཛོམས་སྐབས་འཚང་ཁའི་ཁྲོད་རྡོག་རྫིས་ཐེབས་ཏེ་མི་གྲངས་150ལྷག་འདས་གྲོངས་སུ་གྱུར་བའི་དོན་རྐྱེན་ལ་ཐུགས་གསོ་མཛད་པ་མ་ཟད། ཨེ་ཤི་ཡའི་གླིང་ཆེན་སྤྱི་དང་དེ་བཞིན་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་གཉིས་ཀྱི་དཀའ་རྙོག་ལྷིང་འཇགས་ཡོང་ཐུབ་རྒྱུའི་ཐུགས་སྨོན་མཛད་བཞིན་ཡོད་པའི་སྐོར་བཀའ་ཕེབས་ཡོད་པ་རེད། ཨིན་ད་ནི་གསར་འགྱུར་ཡང་ཐོན་ཡག་རེད་ཡ། ཨེ་ནི་ཉེ་ཆར་ཨ་ནི་སའུ་ཐི་ཀོ་རི་ཡ་རེད་ཡ། ཡང་ཅིག་ཏོག་ཙམ་མི་འཚང་ཁ་ཞེ་པོ་ཞིག་བརྒྱབ་བྱས་དེ་འདྲས་ཀྱི་མི་འགའ་ཤས་ཅིག་འདས་གྲོངས་ཕྱིན་པའི་བཟོ་འདྲ། གང་ལྟར་ཤི་རྨས་བྱུང་བའི་བཟོ་འདྲ་རེ་བཤད་ཀྱི་འདུག་ག་དེ་ཐབས་སྐྱོ་པོ་ཅིག་རེད། ཨ་ནི་ང་རང་ཚོ་ཚང་མ་ལོག་གི་དེ་འདྲས་ཀྱི་ད་འདས་གྲོངས་ཕྱིན་པ་ཚོའི་ནང་མི་ཚོ་ལ་ཡ་སེམས་གསོ་བྱེད་ཡ། འཚམས་འདྲི་བྱེད་ཡ། དེ་འདྲས་ཀྱི་ད་གནས་ཚུལ་བྱུང་པ་དེ་བློ་ཕམ་པོ་བྱུང་། ང་རང་ཚོ་ད་ནང་པའི་ཡུལ་གྲུ་གཅིག་གི་ཨ་ནི་དོན་དག་ཆུང་ཙག་ཅིག་གི་སྒང་ནས་འཁྲུག་པ་བརྒྱབ་བྱས་དེ་འདྲ་ཟེར་བསྡད་ཡ་དེ་ཨ་ནི་ང་རང་ཚོ་ནང་པ་སྤྱིའི་ངོས་ནས་བཤད་པ་ཡིན་ན་ཨ་ནི་བློ་ཕམ་ཡག་གི་རང་བཞིན་ཅིག་རེད། ཨ་ནི་འདས་གསོན་ཚང་མ་ལོག་ལ་ཡ་ང་ཚོ་སྨོན་ལམ་རྒྱག་ཡ་གལ་ཆེན་པོ་རེད། ཨ་ནི་རིམ་པས་རིམ་པས་ཀྱི་ཀོ་རི་ཡ་བྱང་མ་ད་ཏོག་ཙམ་རྙོག་དྲ་ཚ་པོ་ཡོད་བསྡད་པ་འདི། ནོར་ཐི་ཀོ་རི་ཡ། ད་ག་ལེ་ག་ལེ་ལ་ཡ་དེ་ཡི་དེ་ཁོ་ལྷིང་རུ་འཇགས་ཐུབ་ཡ་ཅིག་གི་ཨ་ནི་སྨོན་ལམ་རྒྱག་གི་ཡོད། ཨ་ནི་དངོས་གནས་ད་ཨ་ནི་ཨེ་ཤ་ཡའི་གླིང་ཕྲན་འདི་ཡི་འདི་དངོས་གནས་དྲང་གནས་ཀྱི་ད་ཅིག་པའི་ཁ་ཞེ་གཉིས་མེད་ཀྱི་པའི་ཞི་བདེ་དོན་དུ་གཉེར་མཁན་ཅིག་དང་ཞི་བདེ་ཡོང་ཡ་དེ་སེམས་ཀྱི་ཞི་བདེའི་ཐོག་ནས་ཨ་ནི་ཞི་བདེ་ཡོང་ཡ་ཅིག་གི་འོ་ད་ངས་སྨོན་ལམ་རྒྱབ། ཨ་ནི་ཚང་མ་ལོག་གི་ཐུགས་སྨོན་གནང་ཤོག་ཨ། ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། རྒྱ་ནག་གཞུང་གིས་ལོ་ངོ་6་རིང་བཙོན་འཇུག་ཁྲིམས་ཐག་བཅད་པའི་བྲག་འགོ་དགོན་པའི་ཕྱག་མཛོད་བགྲེས་པ་དགེ་བཤེས་བསྟན་འཛིན་དཔལ་བཟང་ངམ་བསྟན་དགའ་ལགས་དེ་སྔ་བཙོན་ཁང་དུ་མི་སྤྱོད་ལས་འདས་པའི་མནར་གཅོད་དྲག་པོ་ཕོག་པའི་རྐྱེན་གྱིས་བཙོན་གྲོལ་ཐོབ་ཀྱང་ཡུན་རིང་ནད་ཀྱིས་མནར་ཏེ་ཕྱི་ཟླ་11་པའི་ཚེས་ཤར་ལ་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་གནས་ཚུལ་བྱུང་ཁུངས་ལ་གཞིགས་ན། བསྟན་དགའ་ལགས་བཙོན་འཇུག་མ་བྱས་གོང་གཟུགས་གཞི་བདེ་ཐང་ཡོད་ཀྱང་བཙོན་འཇུག་དུས་ཡུན་རིང་མནར་གཅོད་དྲག་པོ་ཕོག་པ་མ་ཟད། བཙོན་ཁང་དུ་ཟ་མ་དང་སྨན་བཅོས་མཐུན་རྐྱེན་ཞན་པ་སོགས་ཀྱི་དཀའ་ངལ་ཧ་ཅང་འཕྲད་དེ། མཐར་ཕྱི་ལོ་2018་ལོའི་ཟླ་བ་4་པའི་ནང་བཙོན་གྲོལ་ཐོབ་འདུག་འོན་ཀྱང་ཆབ་སྲིད་ཀྱི་གནོན་ཤུགས་འོག་སྨན་བཅོས་ཚད་ལྡན་མ་ཐོབ་པའི་དབང་གིས་འདས་གྲོངས་སུ་གྱུར་འདུག་སྤྱིར་བསྟན་དགའ་ལགས་དེ་སྔ་ཕྱི་ལོ་2012་ལོའི་ཟླ་བ་4་པའི་ཚེས་2་ཉིན་བྲག་འགོ་རྫོང་དུ་ཚོགས་འདུ་ཞིག་ལ་རྒྱ་ནག་གཞུང་གི་ཉེན་རྟོག་པ་ཡོང་ནས་གསལ་བཤད་གང་ཡང་མེད་པར་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་དུ་བཏང་བ་དང་། ཟླ་བ་10་ལྷག་གི་རྗེས་རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་ནག་ཉེས་ཡོད་ལུགས་བཤད་དེ་ཁྲིན་ཏུའུ་ནས་བསྟན་དགའ་ལགས་དང་དགེ་འདུན་པ་གཞན་གསུམ་ལ་ལོ་6་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ཡང་རྒྱ་ནག་གཞུང་གིས་དགེ་འདུན་པ་འཇིགས་མེད་རྒྱ་མཚོ་ལགས་འཛིན་བཟུང་བྱས་ཏེ་ལོ་1་ལྷག་འགྲོ་གི་ཡོད་ཀྱང་། ཁྲིམས་ཀྱི་ཐག་གཅོད་གང་ཡང་མེད་པར་མུ་མཐུད་བཀག་ཉར་འོག་བཞག་མུས་ཡིན་པ་རེད་འདུག་ཕྱི་ལོ་2021་ལོའི་ཟླ་བ་6་པའི་ནང་མཚོ་སྔོན་ཞིང་ཆེན་བོད་བརྒྱུད་ནང་བསྟན་སློབ་གླིང་གི་བསླབ་པ་མཐར་སོན་གྱི་མཛད་སྒོའི་སྐབས། དགེ་འདུན་པ་འཇིགས་མེད་རྒྱ་མཚོ་ལགས་དང་རོགས་པ་ཁག་ཅིག་གིས་སྙན་རྩོམ་དཔེ་དེབ་འགྲེམས་སྤེལ་བྱས་པར། མཚོ་སྔོན་ཞིང་ཆེན་ཉེན་རྟོག་མི་སྣས་ཤིང་བཟའ་དགོན་པ་ནས་འཛིན་བཟུང་གིས་གར་སོང་ཆ་མེད་དུ་བཏང་ཡོད་ཅིང་། ཤེས་རྟོགས་བྱུང་བར་གཞིགས་ན། ཁྲིམས་ཀྱི་ཐག་གཅོད་གང་ཡང་མེད་པར་མུ་མཐུད་བཀག་ཉར་འོག་བཞག་མུས་ཡིན་པ་རེད་འདུག་གཞི་རྩའི་ལོ་ན་36་ཙམ་ཡིན་པའི་དགེ་འདུན་པ་འཇིགས་མེད་རྒྱ་མཚོ་ལགས་ནི་ཡུལ་རྒན་རྫོང་རྡོ་གསུམ་ཤང་མཐོང་སྒོ་སྡེ་བ་ནས་ཡིན་པ་དང་། སྨྱུག་མིང་ལ་ནུབ་ལུང་ཡིན་ཞིང་། དེ་སྔ་སྤྱི་ལོ་2017་ལོར་ཐུ་བྷོད་སྙན་ངག་མཁས་པའི་འགྲན་བསྡུར་ཁྲོད་རྩོམ་ཡིག་གི་བྱ་དགའ་ཐོབ་མྱོང་ཡོད་པ་ཞིག་རེད་འདུག་འདི་ལོའི་སྤྱི་ཟླ་10་པའི་ཚེས་ཤར་ཙམ་ལ་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ཆོས་འཕེལ་ལགས་ལ་རྒྱ་ནག་གཞུང་གིས་ལོ་2་དང་ཟླ་བ་6་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད་འདུག་རང་ལོ་39་ཙམ་ཡིན་པའི་དགེ་འདུན་པ་བློ་བཟང་ཆོས་འཕེལ་ལགས་ནི་རྔ་བ་རྫོང་ལྕགས་ཁོག་ཕྱུགས་ལས་དགའ་མ་ནས་ཡིན་པ་དང་། འདི་ལོའི་དབྱར་ཁར་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་ཁོང་དགོན་པ་ནས་འཛིན་བཟུང་བཙན་ཁྲིད་ཀྱིས་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་ཙམ་ལས། ད་ཆ་བཙོན་ཁང་གང་དུ་བཅུག་ཡོད་མེད་སོགས་གནས་ཚུལ་ཞིབ་ཕྲ་གང་ཡང་ཤེས་རྟོགས་མེད་པ་རེད་འདུག་གནས་ཚུལ་བྱུང་ཁུངས་ལ་གཞིགས་ན། དེ་སྔ་ཕྱི་ལོ་2011་ལོར་རྒྱ་ནག་གཞུང་གིས་རྔ་བ་ཀིརྟི་དགོན་པར་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཟེར་བ་ཟླ་བ་མང་པོའི་རིང་སྤེལ་བ་དེར་དགེ་འདུན་པ་ཁོང་གིས་དང་ལེན་མ་བྱས་པའི་རྐྱེན་གྱིས་ཉིན་མང་པོར་བཀག་ཉར་བྱས་འདུག་ལ། ཁོང་གི་གཅུང་པོ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ལགས་ཀྱང་དེ་སྔ་བཙོན་འཇུག་བྱེད་མྱོང་ཡོད་པ་རེད་འདུག་ཕྱི་ཟླ་11་ཚེས་27་ཉིན་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་གསུམ་པ་དེ་ལེགས་པར་མཇུག་སྒྲིལ་ཡོད་པ་རེད། ཉིན་གྲངས་གཉིས་དང་ཕྱེད་ཀའི་རིང་སྐོང་ཚོགས་གནང་བའི་ཚོགས་འདུའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་པའི་ཚོགས་ཆུང་གི་སློབ་སྟོན་པ་དང་ཚོགས་མི་བཅས་ཆ་ཚང་ལྷན་འཛོམས་ཀྱིས་ཉེ་བའི་ཆར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཡུ་རོབ་དང་ཉི་ཧོང་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་སྐབས་མི་སྣ་མཇལ་འཕྲད་སྐོར་དང་། དེ་བཞིན་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་20་པའི་གནད་དོན་དང་མཇུག་འབྲས་ལ་ཚོད་དཔག་གང་གནང་གི་ཡོད་མེད། ཕྱོགས་མཚུངས་ཕྱི་ཟླ་3་པའི་ནང་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་འཚོགས་རྒྱུའི་སྐོར་ཐུགས་སྣང་གནང་དགོས་པ་སོགས་ཀྱི་ཐད་བཀའ་བསྡུར་ལྷུག་པོ་བྱུང་ཡོད་པ་རེད་འདུག་དེ་བཞིན་སྤྱི་ཟླ་11་ཚེས་22་ནས་25་འི་བར་ཉིན་གྲངས་བཞིའི་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐབས་ཇུས་ཚོགས་འདུ་ཐེངས་གཉིས་པ་དེ་ཚོགས་ཡོད་པ་དང་། ཚོགས་འདུའི་ཐོག་བོད་ནང་གི་གནས་སྟངས་གཙོ་བོར་བཟུང་སྟེ་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་སྲིད་བྱུས་འཛིན་སྟངས་དང་སྒྲོམ་གཞི་སོགས་ཀྱི་སྐོར་མཁས་དབང་དང་ཉམས་ཞིབ་པ་སོགས་གདན་ཞུ་ཐོག་གོ་བསྡུར་སྦྱང་བཤད་ལྷུག་པོ་གནང་འདུག་ཕྱི་ཟླ་11་པའི་ནང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་བྱང་ཤར་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་ཡོད་པ་རེད། འདི་ནི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྔ་ལོའི་ཕྱི་ཟླ་5པའི་ནང་སྲིད་སྐྱོང་གི་མཛད་ཁུར་བཞེས་ནས་ཁུལ་དེར་གཞུང་འབྲེལ་འཚམས་གཟིགས་གནང་བ་ཐོག་མ་ཆགས་ཀྱི་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕྱི་ཟླ་11ཚེས་2ནས་14བར་བདུན་ཕྲག་གཉིས་ཙམ་གྱི་རིང་རྒྱ་གར་བྱང་ཤར་ཏེ་ཛུ་དར་རྒྱས་གླིང་དང་། མེའོ་ཆོས་འཕེལ་གླིང་། ཀྲུ་ཀྲིང་། བསྟན་འཛིན་སྒང་། འབུམ་སྡེ་ལ། རྟ་དབང་། དི་མར་པུར་བཅས་སུ་གཞུང་འབྲེལ་འཚམས་གཟིགས་ཀྱིས་ཁ་ཐོར་ས་གནས་བོད་མི་མང་ཚོགས་དང་ཐུག་འཕྲད་གནང་སྟེ་གནས་སྟངས་རྒྱུས་ལོན་གནང་ཡོད་པ་རེད། ལྷག་པར་དུ་འཚམས་གཟིགས་སྐབས་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་དང་། མེ་གྷ་ལ་ཡ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཁོ་ནར་སྐལ་བཟང་མོ་མཆོག་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཌོ་ནལ་ཌི་ཧྥི་ལིབས་ཝ་ལང་མཆོག་གིས་གཙོས་གནད་ཡོད་མི་སྣ་མང་དག་ཅིག་མཇལ་འཕྲད་གནང་ཡོད་པ་རེད། ཐེངས་འདིའི་འཚམས་གཟིགས་གནང་སྐབས་ཨ་རུ་ན་ཅལ་དང་མེ་གྷ་ལ་ཡ་མངའ་སྡེའི་གཞུང་ནས་དཔལ་ལྡན་སྲིད་སྐྱོང་ལ་མངའ་སྡེའི་སྐུ་མགྲོན་ངོ་བོར་ཕེབས་བསུའི་སྣེ་ལེན་གང་ལེགས་ཞུས་ཡོད་པ་རེད། ཉེ་ཆར་རྒྱ་ནག་གི་རྒྱལ་ས་པེ་ཅིང་དང་གྲོང་ཁྱེར་ཆེ་ཤོས་ཧྲང་ཧའེ། དེ་བཞིན་གྲོང་ཁྱེར་ཁྲང་ཏུའུ་དང་ཤི་ཨན། ཝུ་ཧན་བཅས་དང་། དེ་བཞིན་ཤར་ཏུར་ཀི་སི་ཐན་གྱི་གྲོང་ཁྱེར་ཨུ་རུམ་ཆི་སོགས་ས་ཁུལ་མང་པོའི་ནང་རྒྱ་ནག་གཞུང་གིས་ཏོག་དབྱིབས་གཉན་རིམས་ཀླད་ཀོར་ཟེར་བའི་སྲིད་བྱུས་ལ་སྐྱོན་བརྗོད་དང་སྦྲགས། རྒྱ་ནག་དམར་པོའི་སྲིད་གཞུང་དང་སྲིད་འཛིན་ཞི་ཅིན་ཕིང་ལ་ཐད་ཀར་ངོ་རྒོལ་སྐྱོན་བརྗོད་བྱས་པའི་བརྙན་ཐུང་མང་དག་ཅིག་ཐོན་བཞིན་པ་རེད། 共产党！习近平！习近平！ ཕྱི་ཟླ་11པའི་ཟླ་མཇུག་ཏུ་གཞི་རྒྱ་ཆེ་བའི་ངོ་རྒོལ་སྐད་འབོད་གནང་མཁན་ཚོས་ནད་ཡམས་སྲིད་བྱུས་འོག་འདས་པོ་ཚོའི་ཆེད་དུ་གདུང་སེམས་མཉམ་སྐྱེད་དང་སྒོ་རྒྱ་ཕྱིར་འཐེན་དགོས་པའི་དགོས་འདུན་བཏོན་པ་མ་ཟད། མང་གཙོ་དང་རང་དབང་དགོས་པའི་དགོས་འདུན་དང་། རྒྱ་ནག་དམར་པོའི་སྲིད་གཞུང་དང་སྲིད་འཛིན་ཞི་ཅིན་ཕིང་ལ་ཐད་ཀར་སྐྱོན་བརྗོད་ཀྱིས་ལས་གནས་ནས་དགོངས་པ་ཞུ་དགོས་པའི་སྐད་འབོད་གནང་བ་དེ་དག་དུས་རྒྱུན་མཐོང་རྒྱུ་ཡོད་པའི་གནས་ཚུལ་ཞིག་མ་ཡིན་པས། རྒྱལ་སྤྱིའི་སྤྱི་ཚོགས་ནས་དོ་སྣང་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། BBC་གསར་ཁང་གི་གནས་ཚུལ་བཀོད་གསལ་ལ། འདས་པའི་ལོ་གསུམ་ནང་རྒྱ་ནག་དམར་པོའི་གཞུང་གི་ནད་ཡམས་སྲིད་བྱུས་འོག་ནད་རྟགས་ཡོད་མེད་ལ་མ་ལྟོས་པར་མི་མང་རྣམས་བཙན་ཤེད་ཀྱིས་བརྟག་དཔྱད་བྱེད་དུ་བཅུག་པ་དང་། སྡེབ་གཅིག་ཏུ་ཟུར་བཀག་བྱེད་པ། དེ་བཞིན་ཡུན་རིང་སྒོ་རྒྱ་བསྡམས་པ་སོགས་སྲིད་བྱུས་ལག་བསྟར་བྱས་དང་བྱེད་བཞིན་པའི་གནས་སྟངས་འོག་མང་ཚོགས་ས་ཡ་མང་པོར་བརྡབ་གསིག་བཟོས་ཡོད་པ་རེད་འདུག་ཟླ་བ་གཅིག་གཉིས་ཙམ་གྱི་གོང་ལ་བོད་ནང་རྒྱ་ནག་གཞུང་གིས་ནད་ཡམས་སྲིད་བྱུས་དེ་དག་ལག་བསྟར་བྱས་པའི་རྐྱེན་གྱིས་གཞིས་ལུས་མང་ཚོགས་ཀྱི་ལུས་སེམས་གཉིས་ལ་དཀའ་ངལ་ཧ་ཅང་ཆེན་པོ་བཟོས་པ་མ་ཟད། དེའི་རྐྱེན་པས་བོད་མི་ལྔ་ནས་རང་སྲོག་བཅད་ཡོད་པ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་ཡང་བཏོན་ཡོད་པ་རེད། ཕྱི་ཟླ་11ཚེས་8ཉིན་མེག་སི་ཀོ་གྲོས་ཚོགས་འཐུས་མི་སྐུ་ཞབས་སཱལ་ཝ་ཌོར་ཁེ་རོ་ཁེ་པི་ར་མཆོག་གི་སྣེ་ཁྲིད་འོག་མེག་སི་ཀོ་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་གསར་འཛུགས་གནང་བ་དང་། ཉིན་གཅིག་ལས་མ་སོང་བར་ཡུལ་དེར་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གི་མི་སྣས་གྲོས་ཚོགས་སུ་སླེབས་ཏེ། གྲོས་ཚོགས་ཀྱི་ཚོགས་གཙོ་མཆོག་ལ་མེག་སི་ཀོ་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་བར་ངོ་རྒོལ་སྐྱོན་བརྗོད་བྱས་པ་མ་ཟད། གྲོས་ཚོགས་ཀྱི་ཚོགས་ཁང་ནང་རྒྱ་ནག་གི་རྒྱལ་དར་འཕྱར་དགོས་པའི་དགོས་འདུན་ཡང་བཏོན་འདུག་གནད་དོན་འདི་དང་འབྲེལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རང་དབང་ལྡན་པའི་རྒྱལ་ཁབ་ཀྱི་དབུ་ཁྲིད་དང་མི་སྒེར་བཅས་ལ་བོད་ཀྱི་བདེན་པའི་འཐབ་རྩོད་ཐོག་རྒྱབ་སྐྱོར་གནང་རྒྱུའི་ཐོབ་ཐང་དང་འགན་འཁྲི་ཡོད་ཅིང་། ད་རེས་རྒྱ་ནག་གཞུང་གིས་ཁོང་རྣམ་པའི་གཞི་རྩའི་ཐོབ་ཐང་ཐོག་ཐེ་བྱུས་དང་གནོན་ཤུགས་སྤྲད་པ་དེ་རྒྱལ་ཁབ་གཉིས་དབར་གྱི་ཕྱི་འབྲེལ་གྱི་ལམ་ལུགས་དང་འགལ་བ་མ་ཟད། བཟང་སྤྱོད་མེད་པའི་བྱེད་སྟངས་ཤིག་དང་དམངས་གཙོའི་ལམ་ལུགས་དང་ཡོངས་སུ་རྒྱབ་འགལ་ཆགས་ཀྱི་ཡོད་གསུངས་འདུག་ལྷག་པར་དུ་མེག་སི་ཀོ་གྲོས་ཚོགས་འཐུས་མི་སྐུ་ཞབས་སཱལ་ཝ་ཌོར་ཁེ་རོ་ཁེ་པི་ར་མཆོག་གིས་བྱེད་བབ་དེ་ནི་བོད་མི་རྣམས་ལ་བཟང་སྤྱོད་ཀྱི་རྒྱལ་ཁ་ཐོབ་པ་ཞིག་ལ་ངོས་འཛིན་གནང་གི་ཡོད་སྐོར་གསུངས་འདུག་ཕྱི་ཟླ་11ཚེས་28དང་29ཉིན་གྲངས་གཉིས་རིང་རྒྱལ་ས་ལྡི་ལིར་སྐོང་ཚོགས་གནང་བའི་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པ་དེ་ལེགས་པར་མཇུག་སྒྲིལ་ཡོད་པ་རེད། ཚོགས་ཆེན་གྱི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་བ་དང་། མཇུག་བསྡོམས་མཛད་སྒོར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་ཡོད་པ་རེད། ཉིན་གྲངས་གཉིས་ཀྱི་ཚོགས་ཆེན་དེའི་ནང་རྒྱ་གར་གྱི་མངའ་སྡེ་འདྲ་མིན་ནས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་གྲངས་200ལྷག་ལྷན་འཛོམས་གནང་ཡོད་པ་དང་། ཚོགས་འདུ་མཇུག་བསྡོམས་ཐོག་བོད་མིའི་སྒྲིག་འཛུགས་དེ་བཞིན་གཞིས་བྱེས་བོད་མི་ཡོངས་ཀྱི་ཁྲིམས་མཐུན་གྱི་ངོ་ཚབ་ཏུ་ངོས་འཛིན་གནང་དགོས་པའི་རྒྱ་གར་གཞུང་ལ་དགོས་འདུན་བཏོན་པ་དང་། བོད་རྒྱའི་དཀའ་རྙོག་སེལ་ཐབས་སུ་བོད་མིའི་སྒྲིག་འཛུགས་ཀྱིས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་དགོས་པ། ལྷག་པར་དུ་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུའི་ཡང་སྲིད་ངོས་འཛིན་གནང་ཕྱོགས་ལ་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་བཞིན་པ་དེར་སྐྱོན་བརྗོད་སོགས་ཀྱི་བསྒྲགས་གཏམ་སྤེལ་ཡོད་པ་རེད། མཚམས་འདི་ནས་ཟླ་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་ཞུས་ཟིན་པ་ཡིན། ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་།